སྤྱིར་བཏང་གི་ཀརྨ་པའི་སྐུ་ཕྲེང་གོང་མ་རིམ་བྱོན་མང་པོ་ཅིག་ཨ་ནི་རྒྱ་ཡུལ་གྱི་གདུལ་བྱ་རྣམས་དང་འབྲེལ་བ་ཆེན་པོ་ཞེ་དྲག་ཡོད་བསྡད་པ་ཡིན་པ་རེད། ད་ནང་བཞིན་ཨ་ནི་རྒྱ་ཡི་གོང་མ་ཁ་ཤས་ཀྱི་དབུ་བླར་གྱུར་ནས་ཨ་ནི་གོ་ཤྲི་དང་ད་ནང་བཞིན་ཏི་ཤྲི་ད་དེ་འདྲའི་དུ་བཀུར་བ་ཡང་མང་པོ་བྱུང་མྱོང་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་ལྟ་འདི་ཤང་ཀང་འདི་ཨ་ནི་ད་རྒྱ་ནག་གི་དམིགས་བསལ་ས་ཁུལ་སུ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་འདིའི་ཐོག་ལ་ཡང་ལོ་རྒྱུས་ཀྱི་དོན་སྙིང་དང་ལྡན་པའི་མཛད་སྒོ་འདི་འདྲ་ཞིག་སྤེལ་བ་ཡིན་པ་ཡིན་ན། ཕྱོགས་གཅིག་ནས་ང་ཚོས་འདས་པའི་ལོ་རྒྱུས་ཁྲོད་ལ་ཡང་ཡོད་བསྡད་པའི་ཅིག་རྒྱ་བོད་མི་རིགས་གཉིས་ཀྱི་བར་དུ་གི་མཛའ་བརྩེའི་འབྲེལ་བ་མཚོན་ཐུབ་པ་བྱེད་ཡག་དང་། ད་ནང་བཞིན་ལྷག་པར་དུ་ཨ་ནི་རྒྱ་ནག་གི་དད་ལྡན་པ་དང་ཨ་ནི་བོད་ཀྱི་ནང་པ་སངས་རྒྱས་པའི་བར་དུ་གི་ཆོས་དམ་ཚིག་གི་འབྲེལ་བ་ཡིན་ན་ཡང་མཚོན་པར་བྱེད་ཐུབ་པ། ཡང་སྒོས་སུ་ཨ་ནི་ཀརྨ་པ་སྐུ་རབས་རིམ་བྱོན་དང་རྒྱ་ནག་གི་གདུལ་བྱ་བར་དུ་གི་ཨ་ནི་ལས་སྨོན་གྱི་འབྲེལ་བ་དེ་མི་རབས་ནས་མི་རབས་ནས་ཡང་བརྒྱུད་བྱས་མུ་མཐུད་གནས་ཡོད་པ་དེ་མཚོན་པར་བྱེད་པའི་ཆེད་དུ་ཨ་ནི་མཛད་སྒོ་འདི་འདྲ་ཅིག་ཕ་གིར་སྤེལ་ཐུབ་པ་དེ་ཡག་པོ་ཞེ་དྲག་བྱུང་འདུག་བསམ་པ་རེད། ང་རང་འདི་འདྲ་དྲན་གྱི་ཡོད། སངས་རྒྱས་ཆོས་འདི་ད་གཙོ་བོ་དེ་ཨ་ནི་སེམས་འདུལ་བར་བྱ་དང་། སོ་སོ་རང་ཉིད་ཀྱི་ཨ་ནི་ཀུན་སློང་དང་ཀུན་སྤྱོད་ཡར་རྒྱས་གཏོང་ཡག་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་སངས་རྒྱས་ཀྱི་ཨ་ནི་ཆོས་ལུགས་ནས་གསུངས་པའི་ཨ་ནི་འདོན་པ་དེ་འདྲའི་འདོན་ཡག་གི་དུས་ཚོད་ཡོད་པ་ཡིན་ན་ཡང་འདྲ་འདུག་ཡང་དུས་ཚོད་མེད་པ་ཡིན་ན་ཡང་སྐྱོན་ཡོད་མ་རེད། ད་ནང་བཞིན་ཅིག་ནང་ཆོས་དང་འབྲེལ་བའི་ཅིག་གཟུངས་སྔགས་འདོན་ཡག་དང་། ད་ནང་བཞིན་སློབ་སྦྱོང་བྱེད་ཡག་རེད། ད་དེ་ཚོ་དུས་ཚོད་ཡོད་པ་ཡིན་ན་ཡག་ཤོས་རེད། ད་དེ་ཚོ་དུས་ཚོད་མེད་པ་ཡིན་ན་ཡང་ད་གཙོ་བོ་དེ་ང་ཚོས་དུས་རྒྱུན་དོ་སྣང་བྱེད་དགོས་ས་གལ་ཆེ་ཤོས་ཅིག་ག་རེ་ཟེར་ན། རང་གི་སེམས་ལ་ཡང་རང་གི་ལྟ་རྟོག་བྱས་ནས། སོ་སོས་ཀུན་སློང་ག་འདྲ་ཞིག་འཁྱེར་གྱི་འདུག་ཀུན་སློང་དེ་ལ་བརྟེན་པའི་ཀུན་སྤྱོད་ག་འདྲ་ཞིག་འཁྱེར་གྱི་འདུག་དེ་ལ་ཡང་བརྟག་དཔྱད་ཡག་པོ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་དུས་རབས་21་པའི་དུས་ཚོད་འདི་ལ་ཡང་ང་ཚོ་ཅིག་ཕྱིའི་དངོས་པོ་ལ་ཡང་ཞེ་པོ་ཅིག་ལྟོས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁ་ནང་དུ་བསྐོར་ནས་རང་གི་སེམས་ཀྱི་ཞི་བདེ་དང་། ཨ་ནི་མི་ཚེ་དོན་སྙིང་ལྡན་པ་ཡོང་ཡག་དེ་ཚོ་ལ་ཡང་བསམ་བློ་གཏོང་ཁོམ་མེད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ང་ཚོས་ངེས་པར་དུ་ཉི་མ་གཅིག་གི་ནང་ལོགས་ལ་ཡང་དུས་ཚོད་ག་ལ་གང་འཚམ་ཅིག་སོ་སོའི་ཆེད་དུ་བཏང་བྱས། ཁ་ནང་དུ་བསྐོར་ནས་སེམས་བཅོས་མ་མ་ཡིན་པའི་ངང་ལ་མར་བཞག་བྱས། འདི་འདྲ་ཅིག་གི་ཐོག་ནས་ཨ་ནི་ཅིག་སེམས་ཞི་བདེ་ལྷོད་སུ་ཡོང་ཡག་ཅིག་དང་། ཡང་དེ་བརྒྱུད་ནས་ཨ་ནི་ལུས་ལ་ཡིན་ན་ཡང་ཅིག་ཞི་བདེ་ཡོང་ཡག་རེད། དེ་འདྲ་ཅིག་གི་གོ་སྐབས་ཅིག་སྤྲད་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ནང་བཞིན་ང་ཚོའི་ནང་པ་སངས་རྒྱས་པའི་ཆོས་ཕྱོགས་ཀྱི་ཉམས་ལེན་དེ་སོ་སོའི་མི་ཚེའི་ནང་ལོགས་ལ་ཡང་བེད་སྤྱོད་བཏང་ཐུབ་པ་ཅིག་དང་། མི་ཚེའི་ནང་ལོགས་ལ་དཀའ་ངལ་འཕྲད་པའི་སྐབས་ལ་ཡིན་ན་ཡང་རེད། ད་ནང་བཞིན་མི་གཞན་དང་འབྲེལ་བ་བྱེད་པའི་སྐབས་ལ་ཡང་ང་ཚོའི་ཆོས་ནས་གསུངས་པའི་ནང་དོན་ཉམས་ལེན་དེ་ཚོ་ལག་ལེན་བསྟར་ཐུབ་པ་བྱས་བྱས། ད་མདོར་ན་སོ་སོ་དཀའ་ངལ་ལ་གདོང་ལེན་ཐུབ་པ་ཅིག་དང་། ད་ནང་བཞིན་མི་ཚེའི་སྙིང་པོ་གང་ཡིན་པ་དེ་གོ་རྟོགས་ཐུབ་པ་རབ་ཅིག་དེ་འདྲ་ཅིག་ལ་ཡང་འགྱུར་ཐུབ་པ་བྱེད་ཡ་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་ཉམས་ལེན་གྱི་སྙིང་པོ་དེ་དེ་རེད་བསམ་འདུག། ད་ལྟ་ང་ཚོ་དུས་རབས་21པའི་དེ་ནང་ལ་ཡང་མི་ཚང་མ་ལོ་མང་ཆེ་ཕྱི་དངོས་པོའི་འཇིག་རྟེན་དེ་འདྲ་ཅིག་ནང་ལ་ཡང་འཚོ་བསྡད་ཡོད་རེད། བྱས་ཙང་སོ་སོ་རང་ཉིད་ངོ་སྤྲོད་བྱས་པའི་སྐབས་ལ་ཡིན་ན་ཡང་ཕྱིའི་དངོས་པོ་དང་ཅིག་སོ་སོའི་ལས་ཀ་ལ་བརྟེན་ནས་སོ་སོ་ག་རེ་ཡིན་པ་འགྲེལ་བཤད་རྒྱག་མ་གཏོགས་པའི་སོ་སོའི་རང་བཞིན་དང་སོ་སོ་རང་ཉིད་ག་རེ་ཡིན་པའི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཡ་མེད་པར་དེ་འདྲ་ཅིག་གནས་སྟངས་རུ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཕྱིའི་དངོས་པོ་དེ་ཚོ་འགྱུར་ལས་སླ་བ་དང་། ཨ་ནི་ཅིག་གི་ཐོབ་ཤོར་འགྲོ་ཡ་དེ་ལས་སླ་པོ་ཞིག་ཆགས་བསྡད་ཡོད་རེད། ནམ་ཞིག་གི་ཚེ་ན་ཕྱིའི་དངོས་པོ་དེ་འམ་རང་གི་ལས་ཀ་རུ་དེ་ཤོར་བའི་སྐབས་ལ་ཡ་སོ་སོའི་གི་རང་སོ་སོ་གི་རང་ཉིད་ག་རེ་ཡིན་པ་དེ་བརླག་ནས། ཨ་ནི་རང་ཚུགས་མ་ཐུབ་པ་བྱས་བྱས་མི་མང་པོ་ཅིག་སོ་སོ་སོ་ཅིག་སྲོག་བཅད་ཡའམ། ཡང་ན་ཅིག་ཧ་ཅང་གི་མྱ་ངན་དང་སྡུག་བསྔལ་ཆེན་པོའི་འོག་ལ་ཡ་ནོན་བྱས་བསྡད་བསྡད་ཡག་དེ་འདྲའི་གནས་སྟངས་དེ་ཆགས་བསྡད་ཡོད་རེད། དེ་ག་རེ་དེ་ལ་བརྟེན་ནས་བྱུང་བ་རེད་ཟེར་ན། རང་གི་རང་བཞིན་འམ་དངོས་གནས་ཅིག་འགྲོ་བ་མིའི་རང་བཞིན་ལྷན་སྐྱེས་ཀྱི་ཡོན་ཏན། བཟང་པོའི་ཡོན་ཏན་ཅིག་བྱམས་སྙིང་རྗེ་ལ་སོགས་པ། དེ་གི་དེ་ལ་ཡང་ང་ཚོས་དོ་སྣང་སྤྲད་ཡག་མ་བྱུང་བ་བྱས། གཙོ་བོ་དེ་ང་ཚོས་འགྲོ་བ་མིས་བཟོས་བཞག་པའི་ཕྱིའི་དངོས་པོ་དེ་ཚོ་ལ་ཡང་མགོ་འཁོར་བྱས་བསྡད་པ་དེ་ལ་བརྟེན་བྱས་གནས་སྟངས་འདི་ཡོང་བསྡད་ཀྱི་མེད་འགྲོ་བསམ་གྱི་འདུག་རེད། འདུག་ས་ན་ང་ཚོས་ངེས་པར་དུ་ཨ་ནི་ཅིག་ཕྱིའི་དངོས་པོ་ཕུན་སུམ་ཚོགས་པ་ཅིག་དགོས་པ་ཙམ་དུ་མ་ཟད་པའི་དོན་གྱི་བདེ་སྐྱིད་ངོ་མ་དེ་ཕྱིའི་དངོས་པོ་ལ་བརྟེན་ནས་ཡོང་ཐུབ་ཡ་ཡོད་མ་རེད། གཙོ་བོ་རང་གི་སེམས་ཀྱིས་བཟོ་དགོས་པ་ཡིན་པ་རེད། དེ་ཡང་ཅིག་ཆོག་ཤེས་དང་། བཀའ་དྲིན་དྲན་ཤེས། བྱམས་པ་དང་སྙིང་རྗེ། གཞན་ཕན་གྱི་བསམ་པ། དེ་གས་དེ་བྱུང་བ་ཡིན་ན་རང་གི་ངང་གིས་སེམས་ཚིམ་པ་ཅིག་དང་སེམས་བདེ་བ་ཅིག་ཡོང་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ངེས་པར་དུ་བདེ་སྐྱིད་ཀྱི་རྒྱུ་ངོ་མ་དེ་ག་རེ་ཡིན་པ་དེ་མ་ནོར་བ་ངོས་འཛིན་བྱེད་ཐུབ་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ངའི་བསམ་པ་ལ་ཡ། ཅིག་ཆོས་ནང་པའི་ཆོས་སྒྲུབ་ཡ་ཟེར་དེ། ཆོས་སྒྲུབ་མཁན་སོ་སོ་ལ་ཡ། ཀུན་སློང་འཁྱེར་སྟངས་མི་འདྲ་ཡོད་རེད་བསམ་གྱི་འདུག་ཁ་ཤས་ཀྱིས་ཅིག་ཆོས་སྒྲུབ་ཡ་ཟེར་དེ། ཅིག་སོ་སོ་ནས་ནོར་མང་བ། ད་ནང་བཞིན་ཕྱུག་ཅིག་ག་ཞུ་བའི་ལང་ཚོ་རྒྱས་པ། ད་ནང་བཞིན་མཐུན་རྐྱེན་ཕུན་སུམ་ཚོགས་པ་རེད་བ། དེ་འདྲ་ཅིག་ཡོང་ཡ་ཆེད་དུ་ཆོས་སྒྲུབ་མཁན་དེ་འདྲ་ཡོང་བསྡད་ཡོད་རེད། ཡང་ཁ་ཤས་ཨ་ནི་ཆོས་སྒྲུབ་ཟེར་ཡ་དེ་ཨ་ནི་ཅིག་སེམས་ལ་ཡ་དཀའ་ངལ་ཞེ་པོ་ཅིག་ཡོང་པའི་ཁ་ཐུག་ལ་ཡ་སེམས་ལྷོད་ལྷོད་བཟོ་ཡ་དང་། སེམས་ཏོག་ཙམ་སྤྲོ་སང་སང་རུ་བཟོ་ཡ་དེ་འདྲའི་ཆེད་དུ་ཆོས་སྒྲུབ་མཁན་ཡང་ཡོང་བསྡད་ཡོད་རེད། ད་ཡིན་པས་ནི་དངོས་གནས་དྲང་གནས་ཆོས་ཀྱི་གཞུང་ལུགས་ནས་གསུངས་བསྡད་ཡག་གི་ཨ་ནི་ཆོས་ཉམས་སུ་ལེན་པའི་ཀུན་སློང་འཁྱེར་སྟངས་རེད་པ་དེ་དེ་ག་དེ་ཆགས་བསྡད་ཡོད་མ་རེད། ཆོས་ཉམས་སུ་ལེན་པའི་ཀུན་སློང་འཁྱེར་སྟངས་ངོ་མ་དེ་ག་རེ་རེད་ཟེར་ན། གཙོ་བོ་དེ་ཨ་ནི་ང་ཚོའི་སེམས་ལ་ཡ་སྙིང་རྗེ་དང་ཤེས་རབ་ལ་སོགས་པའི་ཡོན་ཏན་མང་པོ་ཞིག་ཡོང་བསྡད་ཡོད་རེད། དེ་འདྲ་བའི་ད་ཡོན་ཏན་མང་པོ་དེ་ཚོ་ཨ་ནི་ཡར་རྒྱས་བཏང་ཐུབ་པ་ཡིན་པ་ཡིན་ན་རང་གཅིག་པོ་མ་ཡིན་པ་གཞན་སེམས་ཅན་མང་པོ་ཅིག་ལ་ཡིན་ན་ཡང་ཨ་ནི་བདེ་སྐྱིད་རྒྱ་ཆེན་པོ་ཅིག་སྒྲུབ་ཐུབ་ཡག་ཅིག་ནུས་པ་ཅིག་ཡོད་པ་ཡིན་དུས་ཙང་ནས་དེའི་ནུས་པ་ཡར་རྒྱས་བཏང་ཡག་དེ་ང་ཚོ་འགྲོ་བ་མིའི་གི་ལས་འགན་རུ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་ང་ཚོའི་སེམས་ལ་ཡང་སྐྱོན་ཡང་མང་པོ་ཡོད་རེད། འདོད་ཆགས་ཞེ་སྡང་ཕྲག་དོག་ང་རྒྱལ་ལ་སོགས་པའི་སྐྱོན་ཡང་མང་པོ་ཡོད་རེད། དེ་འདྲ་བའི་སྐྱོན་དེ་ཚོ་སེལ་མ་ཐུབ་པ་ཡིན་པ་ཡིན་ན་གནས་སྐབས་བདེ་ཞིང་འབྱོར་བ་ཡོད་པ་ཡིན་ན་ཡང་ཉོན་མོངས་པ་དེ་ཚོ་ལ་ཡང་བརྟེན་བྱས་རང་ཡིན་ན་ཡང་ཡིད་མི་བདེ་བ། ད་ནང་བཞིན་རང་གི་ཁྱིམ་མི་དང་རང་གི་གྲོགས་པོ་དེ་ཚོ་ཡིན་ན་ཡང་གནས་བཟོད་མི་བདེ་བ་བཟོ་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ངེས་པར་དུ་ཨ་ནི་ཅིག་སོ་སོའི་སེམས་ཀྱི་དྲི་མ་དང་སེམས་ཀྱི་ཉོན་མོངས་པ་དེ་དག་ཐམས་ཅད་ཕར་སེལ་ཡག་གི་འབད་རྩོལ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། མདོར་ན། ནང་ཆོས་ཉམས་ལེན་བྱེད་ཡ་དེ་ཕྱི་དངོས་པོའི་ཐོག་ནས་ཁེ་ཕན་ཡོང་ཡ་ཅིག་མ་ཡིན་པ། ནང་སེམས་ཀྱི་ཐོག་ལ་ཡ་ ཡར་རྒྱས་འགྲོ་ཡ་དང་། ད་ནང་བཞིན་ཨ་ནི་རང་ཉིད་མི་བཟང་པོ་ཅིག་ཆགས་པའི་ཐོག་ནས་སེམས་ཅན་མང་པོ་ཅིག་ལ་ཡ་ཕན་བདེ་སྒྲུབ་ཐུབ་ཡ་ཅིག་ནུས་པ་དང་ལྡན་པ་ཅིག་ཡོང་ཡ་ད་དེ་གཙོ་བོ་རུ་ཆགས་བསྡད་ཡོད་རེད་བསམ་གྱི་འདུག། ངའི་བསམ་པ་ལ་མི་རྟག་པའི་གོ་བ་དེ་མི་མང་པོས་ཀྱི་གོ་བ་དེ་ལྡོག་ཕྱོགས་ལ་ལེན་གྱི་ཡོད་པའི་བཟོ་ཅིག། ཁ་ཤས་ཀྱིས་མི་རྟག་པ་ཟེར་དུས་ཙང་ནས་རེ་བ་མེད་པའམ་མུན་ནག་ལྟ་བུ་ཅིག་ལ་ཡང་གོ་བ་ལེན་བསྡད་ཀྱི་ཡོད་རེད། ཁ་ཤས་ཀྱིས་ད་མི་རྟག་པ་ཟེར་དུས་ཙང་ནས་ད་ཚང་མ་ལ་འགྱུར་བ་འགྲོ་བསྡད་ཡ་ཅིག་ཡིན་དུས་ཙང་ནས་ཨ་ནི་ད་ག་རེ་བྱས་ནའི་གཅིག་པ་ཡིན་པའི་བཟོ་འདྲ་ཅིག་དེ་འདྲ་ཅིག་གོ་བ་ལེན་བསྡད་ཀྱི་ཡོད་རེད། ད་ཡིན་ནའི་སྐབས་འདི་ལ་མི་རྟག་པ་ཟེར་དུས་ཙང་ནས་ངའི་བསམ་པ་ལ་ཡ། མི་རྟག་པ་ཟེར་ཡ་དེ་ག་རེ་ཞུ་དགོས་རེད། ད་མི་མཐུན་ཕྱོགས་ནས་གོ་བ་ལེན་ཡ་ཙམ་མ་ཡིན་པར་མཐུན་ཕྱོགས་ནས་གོ་བ་ཞེ་པོ་ཅིག་ལེན་བསྡད་ཡ་ཡོད་རེད་བསམ་གྱི་འདུག། དཔེར་ན། སྐར་མ་གཅིག་གི་རྗེས་ལ་ཡ་ང་ཚོ་མི་བཟང་པོ་ཅིག་ཆགས་ཐུབ་ཡ་དང་། ལས་ཀ་བཟང་པོ་ཅིག་བྱེད་ཡ་གི་འགོ་བརྩམས་པ་ཡིན་ནའི་འགོ་བརྩམས་ཆོག་ཡ་ཡིན་པ། དེ་འདྲ་ཡིན་དུས་ཙང་ནས་ང་ཚོའི་མི་ཚེ་འདི་སྐར་མ་རེ་རེ་དང་ཆུ་ཚོད་རེ་རེ་ཡིན་པ་ཡིན་ནའི་དེ་ང་ཚོའི་མི་ཚེ་རུ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་དེ་ལས་ང་ཚོའི་ཨ་ནི་རིན་ཐང་དུ་བལྟས་བྱས། དེ་འདྲ་བའི་དུས་ཚོད་ཐུང་ཐུང་ཅིག་ནང་གི་མི་ཚེ་དེ་ཡིན་ན་ཡང་དོན་དག་ཡོད་པ་ཅིག་དང་། ད་ག་ནང་བཞིན་འབྲས་བུ་ཡོད་པ་ཅིག་བྱེད་ཀྱི་ཡིན་བསམ་པ་རེད་དང་། ད་ག་ནང་བཞིན་གལ་སྲིད་ང་ཚོ་ཅིག་སྐར་མ་ཁ་ཤས་གོང་ལ་ཡང་ང་ཚོ་ནོར་འཁྲུལ་བྱས་ཡོད་པ་ཡིན་ན་ཡང་། སྐར་མ་ཁ་ཤས་གཞུག་གུ་ལ་ཡང་ང་ཚོས་བསམ་བློ་སླར་ཡང་བཏང་བྱས་མི་བཟང་པོ་བྱེད་ཐུབ་ཡག་གི་གོ་སྐབས་ཡོད་པ། དེ་འདྲ་དུས་ཙང་མི་རྟག་པ་ཡིན་ཙང་ང་ཚོ་ལ་ཡང་གོ་སྐབས་ཡོད་རེད། གོ་སྐབས་ཡོད་པ་ཡིན་ཙང་སོ་སོས་གདམ་ག་བྱེད་ཡ་ཡོད་རེད། དེ་རིང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་རྟག་པ་ཟེར་ཡ་དེ་ལ་ཡང་མཐུན་ཕྱོགས་ནས་གོ་བ་ཡིན་ན་ཡང་ལེན་ཡ་ཡོད་རེད་གསུངས་འདུག། ངའི་བསམ་པ་ལ་ཡ། བོད་སྐད་ཀྱི་ནང་ལོགས་ལ་ཡ་སྙིང་རྗེ་དང་ཨ་ནི་ཤེས་རབ་ཟེར་ཡ་དེ། མིང་ཚིག་དེ་གོ་རྒྱུ་ཡོད་པ་ཅིག་ཡག་པོ་ཅིག་ཡོད་རེད་གསུངས་འདུག། སྙིང་རྗེ་ཟེར་དུས་ཙང་ནས་སྙིང་དེ་སེམས་རེད། རྗེ་ཟེར་དུས་ཙང་ནས་གཙོ་བོའམ་རྒྱལ་པོ་ལྟ་བུ་ཟེར་བ་རེད། སེམས་ནང་གི་རྒྱལ་པོ་ལྟ་བུ་དེ་སྙིང་རྗེ་ཆགས་བསྡད་ཡོད་རེད། ཨ་ནི་ཤེས་རབ་ཟེར་དུས་ཙང་ནས་ཨ་ནི་ཤེས་ཟེར་དུས་ཙང་ནས་ཨ་ནི་སེམས་བྱས། རབ་ཟེར་དུས་ཙང་ནས་མཆོག་ཏུ་གྱུར་པ། དེ་འདྲ་དུས་ཙང་ནས་ཨ་ནི་ཅིག་སེམས་ཀྱི་ནང་ནས་མཆོག་ཏུ་གྱུར་པ་ཟེར་ར་ཡག་ཤོས་རབ་ཅིག་དེ་འདྲ་ཅིག་གོ་ཡོད་རེད། བྱས་ཙང་ནམ་རྒྱུན་ང་ཚོའི་མི་ཚེའི་ནང་ལོགས་ལ་ཡ་གཙོ་བོ་དེ་ཨ་ནི་ད་སྙིང་རྗེ། བརྩེ་བའི་སེམས་པ། ད་ག་ནང་བཞིན་ཅིག་གཞན་ཕན་གྱི་བསམ་པ་ཟེར་ཡ་དེ་ད་གལ་ཆེ་ཤོས་ཅིག་རེད་ཤག། དེ་གཞི་ལ་བཞག་པའི་ཐོག་ནས་ང་ཚོས་ལེགས་ཉེས་ཀྱི་རྣམ་དཔྱོད་ག་འདྲ་ཅིག་སྤེལ་བ་ཡིན་ནའི་དེ་གཞི་ལ་བཞག་པའི་ཐོག་ནས་བྱེད་དགོས་ཡ་རེད་ཤག། གཞན་མ་གཏོགས་རྣམ་དཔྱོད་ཆེན་པོ་ཡོད་པ་ཡིན་ནའི་ཨ་ནི་སྙིང་རྗེ་དང་གཞན་ཕན་གཞི་རྩ་ལ་མེད་པ་ཡིན་ན། ཨ་ནི་དེང་སང་ཅིག་ཚན་རིག་ཡར་རྒྱས་ཆེན་པོ་ཕྱིན་བྱས་དེ་འདྲའི་ཐོག་ནས་ཡང་ཅིག་རྡུལ་ཕྲན་གྱི་མཚོན་ཆ་ལ་སོགས་པ་བཟོ་ཡ་དེ་འདྲའི་གནས་ཚུལ་མང་པོ་ཡོང་བསྡད་ཀྱི་ཡོད་རེད། དེ་ནི་དེའི་རྒྱུ་མཚན་ལ་བརྟེན་ནས་ལྷག་བསམ་མེད་པའི་ཨ་ནི་ཅིག་ཤེས་རབ་དང་རྣམ་དཔྱོད་དེ་ཕན་ཐོགས་ཡོད་མ་རེད། ད་ཡིན་ནའི་ལྷག་བསམ་ཡོད་པ་ཙམ་གྱིས་ཕན་གྱི་ཡོད་མ་རེད། ད་ང་ཚོ་ཚང་མ་སེམས་ཅན་ཚང་མ་ལོ་གནས་ལུགས་མ་ཤེས་པའི་ད་རྨོངས་པ་དེ་མཐུག་པོ་ཞེ་དྲག་ཡོད་རེད། དེ་ནས་གནས་ལུགས་ཤེས་པར་བྱེད་པ་ལ་ཡང་བསམ་པ་བཟང་བ་ཙམ་ཞིག་འགྲིག་གི་ཡོད་མ་རེད། དེ་ལ་ལེགས་ཉེས་ཀྱི་འབྱེད་ཤེས་པའི་རྣམ་དཔྱོད་ཅིག་དགོས་ཡོད་རེད། དེ་ནས་དུས་ཙང་ནས་ཤེས་རབ་ཟེར་དུས་ཙང་ནས་བཟང་ངན་དབྱེ་བ་ཕྱེ་མཁན་གྱི་ད་ཤེས་པ་དེ་ལ་ཡང་ཤེས་རབ་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྤྱིར་བཏང་ང་ཚོ་མི་ཚང་མ་ལོ་ལ་ཡང་ལེགས་ཉེས་འབྱེད་པའི་རྣམ་དཔྱོད་དེ་ཡོད་དེ་ཡོད་རེད། དེ་ང་ཚོ་ཅིག་མིའི་འགྲོ་བ་མིའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་རེད། ད་ཡིན་ནའི་དེ་འདྲ་བའི་ལེགས་ཉེས་འབྱེད་པའི་རྣམ་དཔྱོད་དེ་ད་ལྟ་བར་དུ་ང་ཚོ་རང་དོན་དང་སྒེར་དོན་རྐྱང་རྐྱང་ལ་བེད་སྤྱོད་བཏང་པ་མ་གཏོགས་པའི་ཨ་ནི་དེ་ཅིག་རྒྱ་ཆེན་པོ་དང་རླབས་ཆེན་པོ་བྱས་ནས་བེད་སྤྱོད་བཏང་ཐུབ་ཡོད་མ་རེད། དེ་ཡིན་དུས་ཙང་ནས་རྣམ་དཔྱོད་ཕུན་སུམ་ཚོགས་པ་དེ་ལྟ་བུ་ཞིག་ཡོད་པ་ཡིན་ན་ཡང་དེ་བེད་མེད་དུ་ཕྱིན་པའི་བཟོ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་ངེས་པར་དུ་ཕན་པ་དང་གནོད་པ་ཟེར་ཡ་དེ་རང་གཅིག་པུའི་སྐོར་མ་ཡིན་པ། ད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྐོར་ལ་ཡང་བསམ་བློ་བཏང་དགོས་ཡ་ཅིག་དང་། ད་ང་ཚོ་འཛམ་བུ་གླིང་འདིའི་ཐོག་ལ་ཡང་ཡོད་བསྡད་པའི་ཅིག་སྲོག་ཆགས་འདི་ག་འདི་ལ་ཡང་ཅིག་ཕན་པ་ག་རེ་འདུག་བ། འདི་ག་འདི་ལ་ཡང་གནོད་པ་ག་རེ་འདུག་བ། དེ་འདྲ་བའི་ཅིག་ཕན་པ་དང་གནོད་པ་དེ་རང་གིས་བྱས་པའམ། ཨ་ནི་ཅིག་རང་གིས་བྱེད་ཐུབ་པ་རེད་པ། ག་རེ་ཟེར་ཅིག་གནོད་པ་བྱས་བཞག་པ་ག་རེ་འདུག་བ། ཕན་པ་བསྒྲུབས་བཞག་པ་ག་རེ་འདུག་བ། དེ་བསམ་བློ་ཡག་པོ་ཞིག་བཏང་བྱས། ཨ་ནི་ང་ཚོས་སོ་སོའི་ཀུན་སློང་དང་ཀུན་སྤྱོད་ལ་འགྱུར་བ་བཏང་པ་ཡིན་པ་ཡིན་ན། གཞི་ནས་ང་ཚོ་འཛམ་བུ་གླིང་འདི། འཛམ་བུ་གླིང་གི་མ་འོངས་པ་འདི་བཟང་པོ་ཅིག་དང་ཡག་པོ་ཅིག་ཡོང་ཐུབ་ཀྱི་རེད་བསམ་པའི་ཡིད་ཆེས་འདུག།